བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མ་ས་ག་ཟླ་བའི་ཚེས་པ་7་དང་། ཕྱི་ལོ་2016་ལོའི་ཟླ་བ་5་པའི་ཚེས་པ་13་གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྲིད་སྐྱོང་གི་དམ་འབུལ་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་ཡིན་པའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དད་ལྡན་མང་ཚོགས་ལ་འཇམ་པའི་དབྱངས་ཀྱི་རྗེས་གནང་བསྩལ་བ་དང་སྦྲགས། ཐེངས་འདིའི་ཆོས་འབྲེལ་རེ་ཞིག་ལེགས་གྲུབ་མཛད་པའི་སྐོར། ད་ག་ནང་བཞིན་འདས་པའི་གཟའ་འཁོར་གཅིག་གི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྲིད་སྐྱོང་གི་དམ་འབུལ་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་རེད་འདུག། དམ་འབུལ་སྤྱི་ཟླ་5་པའི་ཚེས་པ་27་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་བཅའ་ཁྲིམས་དགོངས་དོན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་གནང་རྒྱུ་རེད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་ཐེངས་འདིའི་ཉི་མ་བཞིའི་ཆོས་འབྲེལ་ཡོངས་སུ་ལེགས་གྲུབ་མཛད་འདུག། དེ་རིང་ཆོས་འབྲེལ་ཉིན་བཞི་པའི་སྐབས་འཇམ་པའི་དབྱངས་ཀྱི་རྗེས་གནང་དང་ཡོངས་རྫོགས་དགེ་བསྙེན་གྱི་བསླབ་པ་ལྔ་ངོ་སྤྲོད་ཀྱིས་ཁྱིམ་པ་ཕོ་མོ་ཚོ་ལ་དགེ་བསྙེན་གྱི་སྡོམ་པ་འབོགས་ཆོག་དང་ཤེས་རབ་སྙིང་པོའི་ཆོས་འབྲེལ་བཅས་མཛད་འདུག། ༧གོང་ས་མཆོག་ཚེས་པ་8་ཉིན་ཉི་ཧོང་དུ་ཞབས་སོར་འཁོད་པ་དང་། གཟའ་མིག་དམར་ནས་དེ་རིང་ཚེས་པ་13་བར་དུ་གྲོང་ཁྱེར་ཨོ་ས་ཀ་ནང་དད་ལྡན་མང་ཚོགས་2500་ལྷག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་མཛད་ཡོད་པ་རེད། ཐེངས་འདིའི་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཡིན་པ་རེད། ས་གནས་སུ་ཉི་ཧོང་རྒྱལ་ཡོངས་གསར་ལས་ཁང་གི་བཅར་འདྲི་ལེ་ཚན་ཞིག་གི་ཐོག་ལ་ཡང་མགོན་པོ་མཆོག་དབུ་བཞུགས་ཀྱིས་བོད་ནང་གི་ད་ལྟའི་གནས་སྟངས་དང་བོད་ཀྱི་གནད་དོན་སེལ་ཐབས། ད་ག་ནང་བཞིན་སྐུའི་ཡང་སྲིད་སོགས་ཀྱི་གནད་དོན་དང་འབྲེལ་བའི་དྲི་བར་བཀའ་ལན་བཅས་སྩལ་ཡོད་པ་རེད། དེ་ནས་བདུན་ཕྲག་གཅིག་གི་གསར་འགྱུར་གལ་ཆེ་ཁག་ཕྱོགས་བསྡུས་ཞུས་པའི་ནང་། བོད་མདོ་སྨད་མཛོད་དགེ་ཨ་སྐྱིད་སེ་ར་དགོན་པའི་གླིང་སྐོར་དུ་བོད་རིགས་བུད་མེད་བསོད་ནམས་མཚོ་ཞུ་བ་ཞིག་གིས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་ཡོད་པ་རེད། རྩ་བའི་གནས་ཚུལ་དེ་ཕྱི་ཟླ་3་པའི་ཚེས་པ་23་ཉིན་བྱུང་ཡོད་འདུག། འོན་ཀྱང་རྒྱ་ནག་གཞུང་གིས་བོད་མིའི་སྟེང་དམ་དྲག་ཤུགས་ཆེ་རྐྱེན་པས་ད་བར་གནས་ཚུལ་ཕྱི་ཕྱོགས་སུ་ཐོན་མ་ཐུབ་པར་ལྷག་ཡོད་པ་རེད། བསོད་ནམས་མཚོ་ལགས་བཟའ་ཟླ་དང་མཉམ་དུ་དགོན་པར་གླིང་སྐོར་ལ་བསྐྱོད་བཞིན་པའི་སྐབས་རང་ཉིད་འཁོར་ཁང་དུ་འགྲོ་རྒྱུ་ཡིན་སྐོར་བརྗོད་དེ་བཟའ་ཟླ་སྔོན་དུ་བཏང་བ་དང་། སྐར་མ་ཁ་ཤས་རྗེས་སུ་བསོད་ནམས་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་ཞིང་བོད་ལ་རང་དབང་དགོས། ༧གོང་ས་མཆོག་བོད་དུ་ཕྱིར་ཕེབས་དགོས་ཞེས་འབོད་ཚིག་སྒྲོག་ཡོད་པ་རེད། དེ་རྗེས་བཟའ་ཟླ་དང་དགོན་པར་ཡོད་པའི་སྤུན་མཆེད་དགེ་འདུན་པ་ཞིག་གིས་དགོན་པའི་བླ་མའི་སར་ཁྱེར་ཡོད་པ་དང་། སྐབས་དེ་དུས་ཀྱང་ཁོང་གིས་འབོད་ཚིག་དེ་ག་རང་ཤུགས་དྲག་གནང་ཡོད་པ་རེད་འདུག། འོན་ཀྱང་དགོན་པ་ནས་སྨན་ཁང་དུ་འཁྱེར་རྩིས་བྱས་སྐབས་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག། གནས་ཚུལ་དེ་བྱུང་བའི་རྗེས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་གི་སྤུན་མཆེད་དགེ་འདུན་པ་ཚུལ་ཁྲིམས་ལགས་འཇུ་བཟུང་བཙན་ཁྲིད་ཐོག་ཉི་མ་8་རིང་བཀག་ཉར་གྱིས་འདྲི་གཅོད་དང་། བཟའ་ཟླར་ཐེངས་ཁ་ཤས་འདྲི་གཅོད་བྱས་ཡོད་པ་རེད་འདུག། བསོད་ནམས་མཚོ་དམ་པ་དེ་ཉིད་རང་ལོ་50་ཡིན་པ་དང་བུ་ཕྲུག་ལྔའི་མ་རེད་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པ་རེད། གསལ་བསྒྲགས་ལྟར་ན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཟླ་བ་7་པའི་ཚེས་པ་1་གམ་ཨ་རིའི་ལས་གཉེར་ཐོངས་མཆན་ནམ་ཐོན་ལ་ལས་བཅར་ཞུ་རྒྱུ་ཡིན་པ་རེད། ད་དོན་གཅོད་ཀྱི་ལས་འགན་ནང་ནས་གཙོ་བོ་དེ་ཨ་ནི་གྲོས་ཚོགས་གོང་འོག་གཉིས་ནང་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ད་ད་ལྟ་བར་དུ་ཡག་པོ་ཡོད་བསྡད་པ་དེའི་ཐོག་ལ་ཡ། ཨ་ནི་ད་མི་རབས་གསར་པ་དེ་ད་རྙིང་པ་ཚོ་ལ་ཡིན་པ་རེད། ཨ་ནི་ཁོང་ཚོ་ལ་ཡ་ཅིག་འབྲེལ་བ་ཡག་པོ་ཡོད་པའི་ཆ་ནས་ཨ་ནི་ཁོང་ཚོ་ཡོད་པའི་སྒང་ལ་ད་གསར་པ་ཚོ་མཉམ་དུ་འབྲེལ་བ་ག་འདྲས་བཟོ་དགོས་ཀྱི་འདུག། མ་འོངས་པའི་བོད་པའི་གནད་དོན་འདི་ཨ་རིའི་གྲོས་ཚོགས་གོང་འོག་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་མཚོན་པའི་གི་ཨ་ནི་དཔལ་འབྱོར་རྒྱབ་རྟེན་ད་ལྟ་བར་དུ་ཡ་གང་ཡག་ཡག་བྱུང་བསྡད་ཡོད་རེད། མ་འོངས་པ་དེ་ལ་ཡ་ཅིག་ཤུགས་ཆེ་རུ་འགྲོ་ཞིག་ག་འདྲས་བཏང་ཡ་འདུག་འདི་ད་ལས་འགན་ཆེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད། དེ་ནས་ད་གཉིས་པ་འདི་གང་ལྟར་ད་ང་ཚོ་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པའི་ནང་ནས་ད་90་གོ་གྲངས་ནས་བྱས་ནས་ད་90་གོ་གྲངས་སྔོན་ལ་ཡ་བོད་པ་དེ་ཙམ་ཅིག་མང་པོ་མ་རེད། དེ་ནས་ད་བོད་མི་1000་ཕར་བཏང་ཡ་དེ་ནས་བྱས་བྱས་ད་གང་ལྟར་བོད་ཕྱི་ནང་གཉིས་ནས་བོད་མང་པོ་ཅིག་བྱང་ཨ་མི་རི་ཀ་ནང་སླེབས་བསྡད་ཡོད་རེད། ད་ད་ལྟ་གྲངས་ཀ་ངེས་ཅན་ཅིག་ཞུ་ཐུབ་ཀྱི་མི་འདུག་སྟེ། གང་ལྟར་25000་གཡས་གཡོན་ཅིག་སླེབས་བསྡད་ཡོད་རེད། ང་བཙན་བྱོལ་སྤྱི་ཚོགས་ཁྱོན་བསྡོམས་པའི་གི་ད་བོད་པ་105000་ཞུ་ཙམ་པ་དེ་དྲུག་ཆ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲུག་ཆ་གཅིག་ཆགས་དུས་ད་བརྒྱ་ཆ་10་17་གྱི་གཡས་གཡོན་ཞུ་དུས་ཙམ་པ་འདི་གའི་ཚང་མ་ལོག་ལ་ཡང་ད་ང་ཚོ་གཟུགས་པོ་ཐག་རིང་འགྲོ་གི་ཡོད་ནས་སེམས་ཐག་ཉེ་རུ་ག་འདྲས་བཏང་དགོས་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་30་ཞུ་ཡ་རེད། འདི་གའི་ཚང་མ་མཉམ་དུ་འབྲེལ་བ་བཞག་ཡ་དང་། ཨ་ནི་ས་གནས་ཀྱི་ད་བོད་རིགས་ཚོ་སྔར་དང་མ་འདྲ་བའི་གི་ད་ཤེས་ཡོན་རེད། འཇོན་ཐང་རེད། གང་ཅིའི་གི་ཐོག་ནས་ ཡག་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་གས་ཀྱི་ནུས་པ་དེ་ད་ས་གནས་ནས་ཡར་ག་ཚོད་སྤུངས་དགོས་ཀྱི་འདུག་དབུས་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ཚང་མ་ལ་ང་ཚོ་ཧུ་རུ་བུ་རུ་བྱས་ནས་བྱེད་ཐུབ་ཡ་རེད། ཨ་ནི་དེ་ནས་གསུམ་པ་དེ་ད་བོད་སྐད་བྱང་ཨ་མི་རི་ཀ་ནང་ཡིན་པ་ཡིན་ནའི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ད་ཆོས་ཚོགས་མང་པོ་ཅིག་འདུ་བྱས་ནས་བཙུགས་བཞག་ཡོད་དུས་ཙམ་པ་ད་དེ་ཚོའི་ནང་ལོགས་ལ་ཨ་ནི་ཆོས་འཆད་ཉན་བྱེད་ཡ་གི་གནས་སྟངས་དེ་ཤུགས་ཆེ་རུ་ག་འདྲས་བཏང་དགོས་རེད། ད་ནང་བཞིན་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་སོ་སོ་སོའི་ད་གནས་སྟངས་ཀྱི་འོག་ནས་ཕལ་ཆེར་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་ཡོད་པའི་ནང་ལོགས་ནས་20་ཙམ་ལ་ཨ་ནི་རེས་གཟའ་སྤེན་པ་དང་ཉི་མ་གི་ད་ཅིག་གི་མདུན་རྒྱུགས་ཀྱི་ད་བོད་ཡིག་གི་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་དང་དེ་འདྲའི་རིགས་ཅིག་སྤེལ་བསྡད་ཀྱི་ཡོད་རེད། ཡག་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ་དབྱར་ཁའི་གུང་སེང་སྐབས་ལ་ཨ་ནི་ཆོས་ཚོགས་ཚོ་མཐུན་རྐྱེན་ཡོད་བསྡད་པའི་འདི་སྒང་ལ་ཨ་ནི་ན་གཞོན་ཚོ་ལ་ཡ་ཅིག་ཡང་བོད་ཡིག་ཡར་རྒྱས་བཏང་ཡ་དང་ནང་ཆོས་ཀྱི་ངོ་སྤྲོད་རེད། ད་ནི་ད་དེ་དང་དེ་མཚུངས་ཀྱི་ཅིག་གང་ལྟར་བོད་པའི་གི་ཆབ་སྲིད་གནས་སྟངས་ངོ་སྤྲོད་བྱེད་ཡ་གང་ལྟར་མི་རབས་གསར་པ་འདི་གའི་འདི་གི་ཨ་ནི་མ་འོངས་པ་འགན་ཐུབ་པ་འཁྱེར་ཐུབ་པ་བཟོ་ཡ་ལ་ཡ་ང་ཚོའི་ངོས་ནས་འབད་བརྩོན་ག་རེ་བྱེད་དགོས་འདུག་དེ་ཚོ་རེད། ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཝ་ཤིང་ཊོན་གྱི་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ICT་ཁོང་ཚོ་གཙོས་པའི་གི་ཨ་ནི་SFT་གི་སློབ་ཕྲུག་ཚོ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་ཚོ་ང་ཚོ་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་འདུག་ཡང་བོད་པའི་སྤྱི་ཚོགས་རང་ནང་ལོགས་ལ་ཡང་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཡོད་བསྡད་པ་དེ་ཚོ་ང་ཚོ་ག་འདྲས་མཉམ་རུབ་བྱེད་དགོས་རེད། ད་འདིའི་ཐོག་ལ་ད་ཁ་སང་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་དོན་གཅོད་ལས་ཁུངས་དེ་གཅིག་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གཅིག་རེད། ཨ་ནི་ད་ནང་བཞིན་བྱས་ནས་ད་བྱང་ཨ་མི་རི་ཀ་ལ་ཡིན་པ་ཡིན་ན་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ཨ་ནི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཕྲན་ཁ་དེ་ད་ང་ཚོ་གང་ལྟར་མོ་ཊ་གཅིག་གི་ཨ་ནི་འཁོར་ལོ་བཞི་ནང་བཞིན་བྱས་བྱས་མཉམ་རུབ་ཀྱི་ནུས་པ་འདོན་ཡ། ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ག་རེ་ཕེབས་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་སྲིད་བྱུས་དང་དེ་འདྲས་ག་འདྲས་ཡོང་གི་འདུག་ད་འདིའི་ཐོག་ལ་ཡ་ད་ཤུགས་རྒྱག་སྤྱི་བཏང་ལས་ཀ་རྒྱ་ཆེན་པོ་འདྲ་ཅིག་རེད་ཤག་ཨ་ནི་ལུང་པ་ཆེན་པོ་རེད། གང་ལྟར་གླིང་ཆེན་གཅིག་ནང་ལ་རྒྱལ་ཁབ་གཉིས་མ་གཏོགས་ཡོད་མ་རེད་དེ། ཡིན་ནའི་གཞི་རྒྱ་ཆེན་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་ངོས་ནས་དེ་འདྲའི་ཅིག་ཡིད་ཆེས་བློས་འགེལ་འདྲ་པོ་བྱས་བྱས་འདུག་གནང་བ་དེ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། སོ་སོའི་ངོས་ནས་གང་ལྟར་ཅིག་བྱེད་ཚུགས་ཀྱི་རེད་བསམ་བསམ་འདྲ་པོ་ཅིག་དེ་ཏན་ཏན་བསམ་བློ་དེ་ཡོད་པ་རེད། ཨ་ནི་དེའི་སྒང་ལ་ཡང་ད་དེ་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ཚང་མ་ལོག་ང་འཆམ་ཐག་ཆོད་ཡོད་རེད། དེ་ཡིན་ཙང་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་དེ་འདིའི་སྒང་ལ་ཡང་ཏན་ཏན་ཤུགས་རྒྱབ་ཐུབ་རེད་བསམ་ཡག་གི་ད་གདེང་ཚོད་ཆེན་པོ་ཞིག་ཡོང་གི་འདུག་དེ་ཡིན་དུས་ད་གནས་སྟངས་ལ་དཔག་པའི་གི་ག་འདྲ་ཆགས་ཀྱི་ཡོད་མེད་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་ལྷོད་མེད་ཀྱི་ཐོག་ནས་བྱས་ནས་སུ་སུ་ལ་ནུས་པ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་སོ་སོའི་ཁེངས་འཛིན་འདྲ་བོ་བྱས་མ་བསྡད་པ་བྱས་བྱས་ཚང་མ་ལོ་མཉམ་དུ་ཁྲིད་ནུས་པ་མཉམ་སྤུངས་བྱེད་ཡ་དེ་ད་གལ་ཆེན་པོ་རེད། ད་དེ་བརྒྱུད་ནས་གང་ལྟར་བོད་ནང་ལ་ཡོད་མཁན་བོད་མི་ཚོའི་འོས་བསྡུའི་ལས་རིམ་གྱི་ཐོག་ལ་ཡ་ཅིག་ཐུགས་འཚབ་འདྲ་བོ་བྱུང་ཡོད་ནའི་ད་གནང་དགོས་ཡ་ཡོད་མ་རེད། ང་ཚོའི་དམངས་གཙོའི་འགྲོ་ལུགས་ཀྱི་ཐོག་ནས་ཏོག་ཙམ་ཏོག་ཙམ་མ་ཤེས་ཡ་སོ་རུ་ན་སྤྱི་ཚོགས་ནང་ད་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་གནས་ཚུལ་དེ་འདྲ་ཡོང་པ་རེད། ད་ཁོ་བཅོས་ཐབས་གང་ཡང་ཡོད་མ་རེད། མ་འོངས་པ་ད་དེ་མ་ཡོང་ཡང་ང་ཚོ་ག་རེ་བྱེད་དགོས་ལྟ་དགོས་རེད། ད་ལྟ་སྲིད་སྐྱོང་འོས་མི་གཉིས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་སྒེར་གྱི་འཁོན་འཛིན་རྩ་བ་ཉིད་ནས་ཡོད་མ་རེད། མེད། ཅིག་ལས་ཀ་བྱེད་པའི་སྐབས་ལ་ད་ལྷག་བསམ་རྣམ་དག་གི་ནུས་པ་ཡང་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། སྒྲིག་འཛུགས་འགྲོ་སྟངས་དང་ཁྲིམས་དང་སྒྲིག་གཞི་མཐུན་པའི་མི་མང་མང་ཚོགས་ཀྱི་གནས་སྟངས་དང་ཚང་མ་དངོས་གནས་དང་མཐུན་པའི་ཐོག་ནས་བྱེད་དགོས་ཡ་དེ་རེད། རྒྱ་ནག་གི་ངོས་ནས་ང་ཚོ་དེ་འོས་བསྡུ་ལས་རིམ་དང་འབྲེལ་བའི་ཐོག་ནས་ཅིག་འགྲིག་མི་འགྲིག་གི་གནས་སྟངས་འདྲ་བོ་ཅིག་མང་པོ་ཅིག་བཏོན་ཡ་བཞག་པ་བཞག་པ་དེ་ཚོ་ཕྲན་ལ་དེ་ཅིག་དེ་ལས་གང་ལྟར་ཅིག་ལན་ཅིག་ཐེབས་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ང་རང་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན། ཕ་གིའི་ས་གནས་ཡོད་མཁན་ཚོས་ཡིན་པ་ཡིན་ནའི་ཨ་ནི་ཅིག་མཉམ་རུབ་ད་ལྟ་ནས་ཁོ་རང་ཚོ་ཚུར་འབྲེལ་བ་བྱས་བྱས་མཉམ་རུབ་བྱེད་ཀྱི་ཡིན་ཟེར་ནས་གསུང་མཁན་དེ་འདུག་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ། ཨ་ནི་དངོས་སུ་ཕ་གིར་འབྱོར་བའི་སྐབས་ལ་ང་ཚོ་ཞིབ་ཚགས་ཤིག་སྐད་ཆ་ཡོང་གི་རེད། མཉམ་རུབ་ཀྱི་ནུས་པ་བཏོན་རོགས་གནང་ཟེར། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ང་ཚོ་སྒྲུབ་ཐུབ་ཡག་གི་ཐོག་ལ་ཡ་ཨ་ནི་ནུས་པ་སྤུངས་དགོས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོ་མང་པོའི་རིང་ཞབས་ཞུ་གནང་མྱོང་མཁན་གྱི་མི་སྣ་ཞིག་ཡིན་པ་དང་། འཛིན་སྐྱོང་བཀའ་ཤག་ནས་ཁོང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དོ་ཆོད་པ་ཞིག་ཡོང་རྒྱུའི་ཡིད་ཆེས་གཙང་མ་ཡོད་ཅེས་གསུངས་འདུག་ ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནི་སྐབས་12དང་སྐབས་13། སྐབས་14། སྐབས་15བཅས་ཀྱི་མདོ་སྨད་སྤྱི་འཐུས་གནང་ཡོད་པ་དང་། སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཡུན་ཕྱེད་ཀའི་ཚོགས་གཙོ་དང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་ལས་འཁུར་ཞུས་ཡོད་པ་རེད། སྤྱི་འཐུས་གནང་རིང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་ཐེངས་མང་པོ་གནང་བ་དང་། ལོ་མང་རིང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་ཡང་གནང་འདུག་ཁོང་གིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་ཐུབ་པ་བྱུང་ཡོད་འདུག་ད་ནང་བཞིན་འདི་ལོའི་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ནང་དུ་སྲིད་སྐྱོང་གི་འོས་མི་ཞིག་ཀྱང་ཡིན་པ་རེད། ད་ལྟའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཐོག་དབུ་དཀར་ཚང་སྐལ་རྡོར་ལགས་རྡ་རམ་ས་ལར་ཕྱིར་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ནང་ཞབས་ཞུ་གནང་འཆར་ཡོད་པ་རེད་འདུག་དེ་ནང་བཞིན་བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སྦར་སིལ་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་དྲུང་ཆེ་མཆོག་སྦེལ་ཇམ་གྱི་ལས་གཉེར་ཐོངས་མཆན་ཐོན་ཚེས་སམ། ཡང་ན་ཕྱི་ལོ་2016ལོའི་ཟླ་བ་7པའི་ཚེས་པ་1དེ་ཉིན་གང་སྔ་ནས་ལས་བཅར་ཞུ་འཐུས་དགོས་པ་ཕེབས་འདུག་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དེ་སྔོན་ཕྱི་ལོ་1997ལོ་ནས་2001བར་ལྷོ་ཨ་ཧྥེ་རི་ཀ་དང་། ཕྱི་ལོ་2001ནས་2005བར་པེ་རིས་དང་སྦར་སིལ་བཅས་ཀྱི་སྐུ་ཚབ་དོན་གཅོད་གནང་མྱོང་ཡོད་པ་རེད། ཕྱི་ལོ་2013ལོའི་ཟླ་བ་2པ་ནས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེའི་ཐུགས་འགན་བཞེས་བཞིན་པ་དང་། དེ་སྔོན་མ་སུ་རི་བོད་ཁྱིམ་དྲུང་ཆེ་དང་སྦེང་ལོར་ལྷོ་སྤྱི་སོགས་འདས་པའི་ལོ་35ལྷག་གི་རིང་བོད་མིའི་སྒྲིག་འཛུགས་ནང་ལས་གནས་འདྲ་མིན་ཐོག་ལ་ཕྱག་ལས་གནང་མྱོང་ཡོད་པ་རེད། སྦར་སིལ་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་རྩ་དགོངས་ཞུས་ཡོད་པ་རེད། རྔ་པ་ཀིརྟི་དགོན་པའི་གྲྭ་པ་རྩོམ་པ་པོ་ཇོ་བློ་བཟང་འཇམ་དབྱངས་སྨྱུག་མིང་ལ་བློ་མིག་ཟེར་བར་རྒྱ་ནག་གཞུང་གིས་ལོ་7དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། རང་ལོ་28ཡིན་པ་དགེ་འདུན་པ་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་དང་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཉེས་འཛུགས་འོག་ཁྲིམས་ཐག་བཅད་པ་ཡིན་པ་རེད་འདུག་དགེ་འདུན་པ་ཁོང་དེ་སྔོན་ཕྱི་ལོ་2015ལོའི་ཟླ་བ་4པའི་ནང་རྔ་བ་རྫོང་མཁར་གྱི་སྲང་ལམ་ཞིག་ནས་ཉེན་རྟོག་པས་བཙན་ཁྲིད་ཀྱིས་བཀག་ཉར་བྱས་ཏེ་ལོ་1ལྷག་ཐག་གཅོད་གང་ཡང་མ་བྱས་པར་བཀག་ཉར་བྱས་ཡོད་པ་རེད་འདུག་དགེ་འདུན་པ་ཁོང་གིས་དེ་སྔོན་སྤྱི་ཚོགས་དཔྱད་བརྗོད་ཀྱི་རྩོམ་ཡིག་ཁ་ཤས་བྲིས་ཡོད་འདུག་ལ། ན་བུན་སེར་པོའི་འཕྱུར་སྟངས་ཞེས་པའི་སྙན་དེབ་ཅིག་ཀྱང་པར་སྐྲུན་བྱས་ཡོད་འདུག་རེས་གཟའ་ཉི་མའི་ཉིན་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱ་གར་མ་དྷྱ་པྲ་དེཤ་མངའ་སྡེའི་གྲོང་ཁྱེར་ཨུ་ཇན་དུ་སྨཱསྟ་ཀུམ་ཟེར་བའི་ཧིན་རྡུའི་ཆོས་ཕྱོགས་ཀྱི་དུས་སྟོན་ཆེན་མོའི་ཆེ་བསྟོད་སྐུ་མགྲོན་དུ་ཕེབས་ཞུགས་གནང་སྟེ། ཚོགས་འདུ་དང་སྦྱིན་སྲེག་གོམ་བགྲོད་སོགས་ཀྱི་ལས་རིམ་ནང་དུ་མཉམ་ཞུགས་གནང་འདུག་ད་ནང་བཞིན་ཕྱི་ཚེས་1ནས་5བར་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆེད་ཕེབས་ཀྱིས་ས་གནས་ཀྱི་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་སྟེ། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014གཙོ་བོ་གྱུར་བའི་བྱང་ཐང་ཁུལ་དུ་ཡར་རྒྱས་གཏོང་རྒྱུའི་ལས་གཞིར་ས་གནས་གཞུང་ནས་ཕྱར་གྲུ་མཉམ་འདེགས་ཀྱི་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། འབར་མའི་ཀ་ཅིན་ས་ཁུལ་ནས་ཡིན་པའི་གལ་ཆེའི་མི་སྣ་སོགས་ཁྱོན་མི་གྲངས་12སྐོར་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་པ་དང་སྦྲགས། ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཀྱིས་བོད་དོན་གནས་སྟངས་སྤྱི་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་སྐོར་ལ་བཀའ་མོལ་བྱུང་ཡོད་པ་རེད་འདུག་ད་རེས་ཁོང་རྣམ་པ་རྡ་རམ་ས་ལར་ཕེབས་པ་ཐེངས་དང་པོ་ཡིན་པ་དང་། གཙོ་བོ་རྡ་སར་ཡོད་པའི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ཟེར་བའི་ཚོགས་པས་མགྲོན་འབོད་གནང་བ་ཞིག་རེད་འདུག་རྡ་སར་བཞུགས་རིང་བོད་ཀྱི་རིག་གཞུང་སྐོར་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་ནང་ཛ་དྲག་གི་གནས་སྟངས་བཅས་ཀྱི་ཐོག་ལ་རྒྱུས་ལོན་གནང་འདུག་དེ་བཞིན་ཁོང་རྣམ་པའི་ངོས་ནས་འབར་མའི་རིག་གཞུང་ངོ་སྤྲོད་ཡང་གནང་འདུག་གཞི་རིམ་འོག་མའི་དགེ་རྒན་འོས་སྦྱོང་བ་རྣམས་ལ་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་མཇུག་སྒྲིལ་ཡོད་པ་རེད། ཐེངས་འདིར་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ས་རཱ་མཐོ་སློབ་ཏུ་འགྲོ་བཞིན་པའི་དགེ་རྒན་འོས་སྦྱོང་བ་རྣམས་ལ་ཉིན་གྲངས་ལྔའི་རིང་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་དེ་གནང་ཡོད་པ་རེད། ཟབ་སྦྱོང་ནང་ཁྱོན་དགེ་རྒན་འོས་སྦྱོང་བ་མི་གྲངས་19མཉམ་ཞུགས་གནང་ཡོད་པ་རེད་འདུག་ལས་རིམ་གྱི་དགོས་དམིགས་གཙོ་བོ་ནི་གཞི་རིམ་བྱིས་པ་ཆུང་ཆུང་ཚོ་ལ་དཔེ་དེབ་ཀློག་རྒྱུའི་སྤྲོ་སེམས་སྤེལ་ཐབས་ཆེད་དུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia། ཤིས་ཙང་ཏྲེ་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་8རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་སྐག་དང་། སྤྱི་ཚེས་14ཡིན་ཅིང་འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་དཔྱད་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུ་བཟང་བ་རྣམས་ནི་དགའ་སྟོན་བྱེད་ཡ། གོས་རྒྱན་སོགས་གསར་བཟོ་བྱེད་པ། རོལ་དབྱངས་སོགས་སྒྱུ་རྩལ་སྦྱང་བ། ཁང་པ་བརྩིགས་པའམ་ཞིག་གསོ་བྱེད་པ། ཚེ་དང་གཡང་འགུགས་བྱེད་པ། མེ་ཏོག་སྐྱེ་ཤིང་བཙུགས་པ། ཁྱི་སོགས་སྒོ་ཕྱུགས་སེམས་ཅན་གསོ་བ་དང་། ལམ་འཕྲང་བཟོ་བཅོས་སོགས་ལ་བཟང་། ལྷག་པར་ལོ་རྟགས་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ལོ་རྟགས་བྱི་ཕག་སྙིང་པོ་ཡིན་ན་ཅུང་དོག་སྲིད། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནི་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ། ཐུགས་རྗེ་ཆེ།